ཨོ་དེ་ནི་ཀུན་ལོག་མ་ཤེས་པའི་ཚོགས་མི་ཚང་མ་དང་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ཅིག་བཟོས་ཡ་ར། འོ་ནི་ག་རེ་སྐོར་ལ་ལབ་ན་ཨ་ནི། ང་རང་ཨ་ཅག་ཡོད་ར་ཕྱི་ལོགས་ལ་ཕྱི་རྒྱལ་ཁབ་ལ་འོ་ར། འོ་འདི་ནས་ཁ་སང་ང་ཚོ་ལ་པར་སལ་ཅིག་བཏང་ར། ད་ད་ལྟ་ཉི་མ་10་15་འགྲོ་ར། ཨ་ནི་ད་ཕའི་ནལ་ལི་དེ་རིང་འབྱོར་ཚར་རེད། ཨ་ནི་ད་ཅི་ཉིན་གུང་ཡར་ལེན་ག་འགྲོ་ཡིན་པ་ཅ་ལག་ཕོན་ལེན་ས། འོ་དེ་ལས་མ་ལས་ཨ་ནི་ད་ལྟ་འདི་བྱེད་བསམ་སོང་། ག་ལ་ཨན་བོག་སིང་ཆུང་ཆུང་ཞིག་བྱེད་བསམ་སོང་། འོ་ཁྱེད་རྣམ་པ་ལ་དེ་བརྙན་ཐུང་དེ་སྤྲོ་བྱུང་ཡིན་ན་རེ་བ་ཡོད། ཨ་ནི་མང་པོ་བཤད་མ་དགོས་དོན་ནི་ནི་སྟོན་གྱི་སྟོན་གྱི་བྱུང་ར། ཚང་མ་ལ་ད་པར་སལ་འདི་ཨན་བོག་སིང་བྱུང་ར་ཁྱེད་རྣམ་པ་མདུན་ལ། ཇོ་ཚའོ། ཨོ་ད་དང་པོ་འདི་ཨ་མ་ཨ་ཅེ་རེད་ཤག་ཨ་མ་མོ་རང་ནམ་རྒྱུན་ནས་ཞྭ་མོ་གོན་ཡག་གོ་ར། དེ་ཞྭ་མོ་པིང་ཅིག་འདུག་འོ་ནི་ཨ་མ་མོ་རང་ཨ་ཅེ་རེད། འདི་གཅིག་ཆ་ཚང་ནི། ད་གཉིས་པ་འདི་ན་འདིར་དེ་ཨ་མ་མོ་རང་ནམ་རྒྱུན་ནས་སྨན་ཟ་གར་ཁ་ལོ་རེད། སྟོབས་ཆེན་སྨན་འགྲོ་ལ་འོ་ར། ད་ཡང་ཕྱི་ལོགས་ལ་སྨན་འདི་ཚོ་དཔེ་ཡག་པོ་རག་གི་འདུག་སྟོབས་ཆེན་སྨན་བྱས་ནས་ད་འདི་ཚོ་སྨན་ཁ་ཤས་ཤིག་འདུག་ར། མིང་ད་ཡག་པོ་ཧ་གོ་མེད། གང་ལྟར་ཨ་ཅག་མོ་རང་གིས་བཏང་རྒྱུ་ར་ཕྱི་ལོགས་ནས་ཡ། འོ་འདི་ཚོ་སྨན་རེད། འདི་གཅིག་བྱས། ད་ལྟ་འདི་ལ་འདི་འདིར་དེ་ནམ་རྒྱུན་ང་རང་ཚོ་རྒན་པོ་ལོ་ཆེན་པོ་འདི་ཚོ་ཡར་མར་ཊེ་རེ་ཝ་ལིང་བྱེད་ར། ཐག་རིང་པོ་འགྲོ་བ་འདི་བྱེད་ར། རྡོ་རྗེ་གདན་འགྲོ་གནས་སྐོར་དང་འདི་འགྲོ་ར། ཐག་རིང་པོ་རིང་པོ། གནམ་གཤིས་གྲང་མོ་ཡོད་སྐབས་སུ་ད་ཡང་དགུན་ཁ་འགྲོ་བ་རེད། མང་ཆེ་བེད་སྤྱོད་བཏང་ཡོད། སྐེ་བ་ལ་སྦྱར་ར་རེད་ཤག་ཨ་ནི་སྐེ་བ་ཚ་བོ་དེའི་ཆེད་དུ་ཨ་ནི་འདི་ད་ལྟ་ཅིག་འདུག་ར། འདི་རུ་སྐྲག་ཤོར་ན་ནང་ལོགས་ཡོད་རེད། དངོས་གནས་འདི་ཡོད། འོ་འདི་རེད་ཤག་འདི་རུ་མང་པོ་ཞིག་བཏང་ཤག་ཨ་མ་ལ། འདི་རུ་ཕལ་ཆེར་བདུན་བརྒྱད་འདུག་ཨ་ནི་ད་མཉམ་དུ་དེ་འདི་རེད་ཤག་དེ། ང་ཚོ་ནམ་རྒྱུན་མང་ཆེ་མགོ་ན་ད་འདི་འགྲོ་སྐབས་སུ་སྨན་ཟས་ད་ཊེབ་ལེཊ་ལབ་ར། འོ་འདི་500་གྲམ་རེད་ཤག་ར། མི་ལི་མི་ཊར་ག་ལོ། གང་ལྟར་ད་དེ་མགོ་ན་དུས་ཙམ་པ་ཟས་རེད། འོ་དེ་ཚོ་ཨ་མ་ད་ང་ཡིན་ལབ་ར། མགོ་ན་ནམ་རྒྱུན་ནས་འདི་འགྲོ་ནས་མང་པོ་འགྲོ་ཤོར་མགོ་ན་འགྲོ་ཡོད། མཁྲིས་པ་ཏི་སུ་ཡོད་རེད་ཡོ། དེ་བྱས་ཙང་ཨ་ནི་འདི་ཕྱི་ལོགས་ཅིག་རེད། གང་ལྟར་འདི་ལ་སའིཌ་ཨི་ཕེཀ་ཞེ་དྲག་ཡོད་ས་མ་རེད། འོ་བྱས་ཙང་ཨ་ཅག་མོ་རང་བཏང་རྒྱུ་རེད། ཡང་འདི་འགྲོ་ཡང་སྨན་སྣ་ཁ་གསུམ་འདུག་ར། ཨ་ནི་འདི་དེ་འདྲ་གཅིག་ལྷག་ཞིག་ད་ཅི་སྐེ་བ་ལ་སྦྱར་ར་རེད་ཤག་ཨ་ནི་ད་འདི་ག་ལ་བ་སོང་ཟེར་ཏེ་འདི་དཔེ་ཡག་པོ་འདུག་སྔོན་མ་ནས་ལོ་རྟག་པར་བཏང་གི་རེད། ད་འདི་ཡོད་ཨ་མ་མོ་རང་ཆེད་དུ་རེད། འདི་ད་ལྟ་ང་ཚོ་རྒན་པོ་འདི་ཚོ་པུས་མོ་ན་བ་དང་སྐེ་བ་ན་འདི་འགྲོ་འདུག་རྒྱ་གར་ལ་ཡིན་ན་ད་ལྟ་མུབ་འགྲོ་ལེ་ད། ཕྱི་རྒྱལ་ལ་འདི་རེད་ཤག་དེ། ད་འདི་མིང་ད་ན་ཧ་གོ་ར་ཁྱེད་རྣམ་པ། འདི་ཡང་ཧ་ལས་པ་ཡག་པོ་འདུག་འོ་ད་ལྟ་རྒན་པོ་འདི་ཚོ་ཆེད་དུ་རེད། འདི་རུ་གཉིས་འདུག་ར། འདི་ན་ཤུགས་ཆེ་ཆུང་གཅིག་འདུག་འདི་འོ་འདི་ཤུགས་ཆེ་ཡ་ཡོད་ལ་ཟེར་ཨ་ཅག་ཡོད། འདི་གང་འདི་ཤུགས་ཆུང་བ་ཡོད་ས་རེད། འདི་རུ་ཁྱད་པར་འགྲོ་ཞིག་འདུག་ཏིས་ཏིས་ཡོད། འོ་འདི་རེད་ཤག་ད་སྐེ་བ་ལ་ཞུ་ཡ་རེད། ཨ་མ་མོ་རང་ནམ་རྒྱུན་ནས་སྐེ་བ་ན་ད་པུས་མོ་ཏིས་ཏིས་ན་རེད། འོ་འདི་ཚོ་ཆེད་དུ་འདི་ཞུ་ཡ་འགྲོ་རེད་ར། པུས་མོ་དང་སྐེ་བ་ཆེད་དུ། འདི་ད་དུང་འདི་ཅིག་སྟོན་སོང་ཟེར་ཡ། ཨ་མ་མོ་རང་ལ་ཧའི་ནེག་ལབ་ར། ད་ནམ་རྒྱུན་ཨ་མ་མོ་རང་དབྱར་ཁ་དང་དགུན་ཁ་ནི་ཞེ་དྲག་ཁྱད་པར་ཡོད་མ་རེད། མོ་རང་ནམ་རྒྱུན་འདི་ཡ་དེ་གོན་འདི་གིར། ཧའི་ནེག་ལབ་ར། དགུན་ཁ་ཡིན་ནའི་འདྲ་དབྱར་ཁ་ཡིན་ནའི་འདྲ་མང་ཆེ་འདི་འགྲོ་གོན་གི་རེད། ཀ་ལར་པའི་མེ་རུན་རང་གོན་གི་རེད། གཞན་པ་ཀ་ལར་ཞེ་དྲག་གོན་གི་མ་རེད་ད། འོ་འདི་རེད་དེ། ཧའི་ནེག་ཧའི་ནེག་ཅིག་བྱས། དེ་ཨ་མ་མོ་རང་ཧང་གོ་རེད། སྤུ་ཡོད་ཀྱི་ཡོད། དེའི་ནམ་རྒྱུན་དེ་ང་རང་ཚོ་ནང་ལོགས་ད་དེ་ཕྱི་ལོགས་བ་རན་ཌ་ལབ་ར། འདི་འགྲོ་ལ་གོན་ཡ་ཧང་གོ་འགྲོ་རེད། འདི་ཧང་གོ་ཧང་སང་ཡག་པོ་འདུག་བེད་སྤྱོད་ཆེན་པོ། ཨ་མ་མོ་རང་ཆེད་དུ་རེད་འདི་ཨ་མ་མོ་རང་། འདི་ད་ང་རང་ཚོ་འདི་རེད་དེ། དགུན་ཁ་ལ་གོན་ཡ་རེད། ད་མང་ཆེ་ད་ལྟ་ད་ཞེ་དྲག་བེད་སྤྱོད་ཡོད་མ་རེད། ནམ་འཇམ་ལབ་ར། དེ་ན་ར་ཡིན་འགྲོ་འདུག་དེ། འདི་རུ་རེད། འདི་རུ་གཉིས་བསྐུར་ཞིག་ར། ཨ་མ་ལ་གཅིག་བསྐུར་ཡོད། ང་ལ་གཅིག་བསྐུར་ཡོད་རེད། ངས་ཕལ་ཆེར་འདི་ཨ་མ་ཅིག་ཟེར། ཨོ། འདི་ཨ་མ་ཅིག་རེད་དེ། འདི་སྐྲ་པ་ད། དེ་ང་རང་ཨ་ཅེ་རེད། ཨ་མ་དང་གཉིས་ལ་གཅིག་གཅིག་བསྐུར་ཤག་འདི་ན་ཅ་ལག་མང་ཆེ་ད་ཨ་མ་མོ་རང་ཨ་ཅེ་ཁ་ཅིག་ན་ང་ཚོ་ང་རང་ཚོ་དགོས་ཡ་མང་ཆེ་རྒྱ་གར་ལུང་པ་ར་ཡིན་ད། ཨ་ནི་ང་ཚོ་ལོ་ཆེན་པོ་རྒན་གོག་དེ་ཚོ་ཡིན་ན་དེ་ཕྱི་ལོགས་ནས་བསྐུར་ན་ཅ་ལག་ཡག་པོ་འགྲོ་ཤི་ཏོ། དེ་བཞིན་ཙང་ཨ་མ་མོ་རང་ལོ་རྟག་པ་མང་ཆེ་ཨ་མ་མོ་རང་ལ་ཕན་ཆེ་བ་ཨ་མ་མོ་རང་ལ་བསྐུར་བསྐུར་རེད་ཡ་དྲང་པོ་ཞུ། ང་རང་ལ་བསྐུར་མ་འདྲ་བོ་མ་རེད་ད་བསྐུར་ད་བསྐུར་བོ་རེད་ནས་མང་ཆེ་ཨ་མ་མོ་རང་ལ་བེད་སྤྱོད་མང་ང་རེད་དྲང་པོ་ཞུ་ར། རྒྱ་གར་ལ་མོ་རང་ཅིག་ཅ་ལག་རྒྱུ་ཆ་ཡག་པོ་ལ་འདི་ཧང་སང་ར་ཡི་མི་ད་དེ་བྱས་ཙང་ཨ་ནི་ཕྱི་ལོགས་ནས་སྨན་ཡིན་ནའི་འདྲ་ཨ་ནི་ཧང་གོ་ཡིན་ནའི་འདྲ་ཨ་ནི་ད་ལྟ་ཧ་ལོར་ཨོ་ཧའི་ནིག་ད་འདི་འགྲོ་ད་མང་ཆེ་ཨ་འདི་འགྲོ་ཆུ་ཕ་ནི་བཏང་གོ་ར་ཨ་ཅག་མོ་རང་དེ་ས་ས་ཆ་ཡོད་ས་ཡ། ཨོན་ལའིན། ཨ་ནི་ད་ཁྱེད་རྣམ་པ་འདི་ཡང་ག་རེ་བསམ་གྱི་ཡོད་རྒྱུར་མང་ཆེ་ཡོད། འདི་གཅིག་ཏུ་འདི་འདིར་སྐྱེ་བ་ལ་སྦྱར་ར་ཡོད། འདི་ནང་ལ་ཆུ་བླུགས་ཡོད། ཆུ་བླུགས། ཨ་ནི་ནམ་རྒྱུན་ང་ཚོ་ཆུ་བླུགས་ས་གཞན་པ་འགྱིག་དམ་ཅིག་ཡོད། དེ་ཁ་ཕྱེ་བུར་ཁ་ཕྱེ་དེ་ན་ཆུ་ཚ་བོ་བླུགས་ཡོད། འོ་ནི་ནང་བཞིན་གཅིག་པར་དེ་བི་ཡོད་ད་ག་ལ་ཞིག་ད། དེ་ད་དེ་གཅིག་ཏུ་དེ་ཁ་ཁ་ཡ་པི་ར་འདི་བཞིན་དེ་འདི་ན་ཆུ་ཚ་བོ་བླུགས། ཨ་ནི་སྐྱེ་བ་ལ་འདི་སྦྱར་ར་རེད་ད། ཨ་ནི་སྐྱེ་བ་ཚ་བོ་ཡག་པོ་འདི་ར་འོང་འདི་རེད། འདི་བི་ཧ་ལས་པ་ཡག་པོ་འདུག་ཨ་མ་མོ་རང་བེད་སྤྱོད་ཆེན་པོ་བྱུང་ས་རེད། ཁ་ཡག་པོ་རྒྱག་པ་མ་ཤེས་ཨ། ཇི་མ་ཚིག་འགྲོ་ན་དཔེ་ས་ལ་ལ་ཤེས། འདི་ཕྱི་ར་འདི་ཤུགས་ཆེན་པོ་མནན་དགོས་འདུག་མ་ཤེས་ཕྱི་ར་ཚུལ་འདུག་ཨོ་དེ་ཡང་འདི་འགྲོ་ཕྱི་རེད་ད་དེ། སྙིང་རྗེ་པོ་འགྲོ་ཤི་ཐུབ་དཀའ་བོ་དཀའ་རྒྱ། འོ་འདི་རེད་ད་ཨ་མ་མོ་རང་སྐྱེ་བ་བྱ་ལ་ཡ་ཆེ། འདི་རེད་ཆེ། ནས་ཕའི་ནལ་ལི་ད་ང་རང་ཅ་ལག་ལས་དེ་ང་རང་ལ་རྒྱུན་རིང་པོ་ཞིག་དགོས་ར་ཉི་མ། ད་འདི་ང་ཉི་མ་ནི་ཉོ་དགོས་ཉོ་དགོས་ཟེར་ན་ང་རང་ཉོ་ཐུབ་མ་ད་གོང་ཆེ་དྲགས་ནི་ཡོད། ཨ་ནི་ཨ་ཅག་མོ་ལ་ཕ་ནི་ག་ལ་བར་ད་ཕྱེད་ཆ་འགྲོ་ར་ཞེས་ཡོད་ཁ་ད་ཌིས་ཀའུན་ཊི་འགྲོ་ཌིས་ཀའུན་ཊི་འགྲོ་ལ་འོ་ར། ཕྱི་རྒྱལ་ལ་ཡང་འདི་འགྲོ་ཅ་ལག་མཚམས་མཚམས་ག་རེ་ཡིན་ནའི་འདྲ་ཡོད། ཀོ་ཊི་ཡིན་ནའི་འདྲ་ཀོ་ཊི་ཡིན་ནའི་འདྲ་ཇེ་ཀེ་ཊི་ཡིན་ནའི་འདྲ། ཨ་ནི་ཧང་གོ་ག་རེ་ཡིན་ནའི་འདྲ་ཁོང་ཚོ་ཕ་ལ་ཕྱེད་ཆ་འགྲོ་ཡག་པོ་ར་ཡོད་ད་མཚམས་མཚམས་ཨོཕ་ལ་འོ་ར། འོང་བྱས་ཙང་དེ་ད་ཕའི་ནལ་ལི་ང་ལ་འདི་ར་རེད་བསམ་པ། སྔོན་མ་ནི་འདི་འགྲོ་དགོས་འདུག་ང་ལ་ཉོ་དགོས་འདུག་བསམ་ནས་ད་ད་ཕའི་ནལ་ལི་ང་ལ་དེ་རིང་འདི་ར་རེད་ད་ཧང་གོ་འདི། ཧང་གོ་འདི་ང་རང་ནམ་རྒྱུན་ནས་སི་པོར་ཊི་ཤུ་ཟ་བ་འདི་འགྲོ་གོན་ཡ་དཔེ་དགའ་བོ་ཡོད། ཨེ་ཌི་ཌ་སི་ག་ཅིག་རེད་ཤག་འདི་དཔེ་ཧ་ལས་པ་ཡག་པོ་འདུག་ཡོ། ཨོ་ད་ལྟ་ཅ་ལག་སྟོན་ཡ་ཁ་ཤས་ཤིག་ལྷག་ཤག་ར་དགོང་དག་ལ་ཡ་རིང་། ཨ་ནི་ག་རེ་ལབ་ན་ད་ལྟ་འདི་སྟོན་དགོས་འདུག་ཡ། ཡང་ཅ་ལག་ཚང་མ་མ་སྟོན་ན་ཁྱད་མཚར་འགྲོ་ཞིག་ཏོ། ཨ་ཅག་ཡང་མོ་རང་ལས་མ་སོ་བསམ་བསམ་གྱི་ར་དྲང་པོ་ཞོག་ར་ཕ་ནི་ཐག་རིང་པོ་དེ་ནི་དཀའ་ལས་བརྒྱབ་ནས་བཏང་རེད། ཨ་ནི་འོ་འདི་ད་ལྟ་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ད་ལྟ་འདི་དེ་མོ་རང་ཨ་མ་མོ་རང་ནམ་རྒྱུན་ནས་གདོང་པ་ལ་ཞུ་ཡས་ད་སི་ཀིན་ལ་བ་ར་པགས་པ་ལ་ཨོ་རྒན་གོག་དེ་ཚོ་འདི་ཞུ་ཡས་ད་ཀི་རིམ་འདྲ་མི་འདྲ་ཞུ་ཡས་མི་ད་འདི་ཤེས་ས་ཨ་ཅག་མོ་རང་ནམ་རྒྱུན་ནས་འདི་རུ་བཏང་གི་རེད་ཡ། འདི་ཀི་རིམ་གཅིག་འདིར་དེ་ཁྱེད་རྣམ་པ་ཧ་གོ་ཡོད་ན་འདི་ལྟ་ད་ར། འདི་ཧང་སང་ཡག་པོ་འདུག་རྒྱ་གར་ནང་ལོགས་པའི་ར་ད་ར་ཡོད་ས་ས་ཆ་ག་ར་ཡོད་མི་ད་ང་ཚོ་ཧ་གོ་མེད་ར། ཨ་ནི་འདི་དཔེ་ཧང་སང་ཡག་པོ་འདུག་ཀི་རིམ་གཅིག་འདི་ར་ཀི་རིམ་ཊོ་ཊལ་གསུམ་འདུག་ར། ཀི་རིམ་གཉིས་པ་འདི་རེད། འདི་ཡང་གཟུགས་པོ་དང་གཟུགས་པོ་པར་གང་ལ་ཞུ་ཞུ་འགྲོ་རེད་ཞེས་ཡོད། འདི་དཔེ་ཧང་སང་ཡག་པོ་འདུག་ཨ་མ་མོ་རང་ནམ་རྒྱུན་ནས་ཞུས་དེ་ར་ཕན་པོ་འདུག་ལབ་ཡོད་ར། འདི་ཆེ་ཨ་ནི་ལཱསི་ཊི་དེ། ལཱསི་ཊི་དེ་ད་འདི་མང་ཆེ་གནམ་གཤིས་གྲང་མོ་ལ་ཞུས་དེ་ཡོད། ད་ལྟ་ད་དབྱར་ཁ་ལ་ཧ་མ་སོ་ཞུ་ཡོད་ན་མིན་ན་འདི་དེ་འདི་ཧ་གོ་མ་སོ་ཡ། གང་ལྟར་ད་འདི་དཔེ་ཧང་སང་ཡག་པོ་འདུག་ཡ། འདི་མོ་རང་དགུན་ཁ་ལ་ནམ་རྒྱུན་དུ་ཞུ་རེད། ཨ་ནི་ད་འདི་གསུམ་རེད་ར། གཞན་པ་ད་འདི་སྐོར་ཡང་ལྷག་ཡོད་ན་མིན་ན་ཧ་མ་སོ། འདི་གཅིག་ལབ་དགོས་བསམ་སོང་། ད་འདི་འདིར་ཁ་ལོ་ང་ཚོ་ནམ་རྒྱུན་བི་ཊ་མིན་ཡོད། ནམ་རྒྱུན་ང་ཚོ་ཁ་ནང་རྨ་འགྲོ་ཆགས་ཁ་ནང་པགས་པ་འགྲོ་དོན་གྱི་ད་དཀར་པོ་འགྲོ། མཚམས་མཚམས་ང་ཚོ་གཟུགས་པོ་ཤུགས་ཉུང་དྲགས་འདི་ཆགས་དུས་ཙམ་པ། གཟུགས་པོ་སྐྱོ་བོ་ཆགས་འདི་བསམ་པ་འདི་སྨན་འདི་ཡང་ཕན་པོ་ཞེ་པོ་འདུག་ར། རྒན་གོག་དང་ད་ལོ་ཆུང་ཆུང་དང་འདི་ད་སུ་ཟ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 ་འགྲོ་རེད། འདི་གཅིག་ཟ་ན་དཔེ་ཡག་པོ་འདུག་ཡོད། ཨ་ནི་འདི་ཕལ་ཆེར་ཉི་མ་30 40་ཙམ་ཅིག་ང་འདི་འགྲོ་ཡིན་ཟེར། གང་ལྟར་ད་ཟླ་བ་གཅིག་གཉིས་ཟེར་ག་འདི་སྨན་འགྲོ་ཟ་ན་འགྲིག་ས་ཡོད། འདི་ན་ཊེབ་ལེཊ་ཨོ་ཡོད་སར་གང་ལྟར་འདི་ཡང་ཕན་པོ་ཞེ་པོ་འདུག་ཡོད། འདི་ཟ་ལ་ཡང་ནམ་སང་ནམ་སང་མགྱོགས་པོ་མགྱོགས་པོ་དྲག་འགྲོ་གི་འདུག་འོ་འདི་ལབ་དགོས་བསམ་སོང་ཡོད། ཨ་ནི་ད་ད་ག་རང་རེད། སྤོར་ཤུ་སི་ལབ་དགོས་ར། བདེ་བོ་བྱས། ནི་ཡང་པོ་བཀྲུ་ན་བི་བཀྲུ་བདེ་བོ་ཡོད། སྐམ་ན་སྐམ་ཆུ་ཆུ་རུ། འོ་འདི་སོལ་ཞེ་དྲག་མཐུག་པོ་ཡོད་མ་རེད་དེ། ནམ་རྒྱུན་ནི་ཧང་གོ་སོལ་ཡོད་རྒྱུ་ཞེ་དྲག་གོན་གི་མེད། ཀྲབ་ཀྲབ་མ་ཞིག་ཡོད། ད་ན་ཧང་གོ་ང་ལ་གཉིས་གསུམ་ཡོད། མང་ཆེ་ཀྲབ་ཀྲབ། མཐུག་པོ་འདི་གཅིག་གཉིས་ཙམ་ཞིག་ཡོད་མ་རེད། ད་དགུན་ཁ་ལ་གང་ལྟར་ང་ཚོ་ཀྲབ་ཀྲབ་གོན་ན་ཡང་ཡག་པོ་འདུག་མཐུག་པོ་གོན་ན་ཡང་ང་ཚོ་རྐང་པ་དེ་ག་ལ་བར་རྔུལ་ནག་འགྲོ་སྲིད། དེ་རློན་པ་འགྲོ་ཆ་འགྲོ་འདུག་འོན་ཅི་ཟེར་ཀྲབ་ཀྲབ་ཡིན་ན་དེ་ཀམ་ཕོར་ཊེ་བལ་འདུག་ར། དེ་བྱས་ནས་ཨ་ཅག་མོ་རང་ཡིན་ནི་ངས་ཁ་སང་ཉི་མ་འདི་བསྐུར་ཡས། ད་ད་ག་ལ་རེད། ད་དེ་རིང་གི་ཨན་བོག་སིང་ནང་ན་ཡོད། ང་རང་ང་ཅི་ད་དེ་རིང་གི་ཅི་བརྙན་ཐུང་འདི་རྐང་བཙུགས་འདི་ཆེད་དུ་བཟོས་ཡིན། ཁ་སང་ཨ་ཅག་འདི་བཏང་ནས་སོང་ནས་ང་ཨན་བོག་སིང་འདི་ཅིག་བཟོས་ན་བསམ་ས། ནམ་རྒྱུན་ནས་ང་རང་འདི་རུ་བཟོས་དེ་ཨ་ཅག་མོ་རང་ཕྱི་རྒྱལ་ནས་བསྐུར་དེ་རེད་ཡ། ད་འདི་རེད། ད་དེ་རིང་གི་ཨན་བོག་སིང་ང་ཅི་ཡ་ཅ་ལག་འདི་འདི་རེད། འདི་ནང་བསྐུར་ཡས་ན་ཤི། ད་ཨ་ཅག་མོ་རང་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ཅག་འདི་ང་རང་འདི་བི་ཌིའོ་ལྟ་ཡི་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ཅ་ལག་འདི་རུ་དཔེ་མང་པོ་ཡོད་བསྐུར་ར། རབ་དང་རིམ་པ་མང་པོ་ཞིག་བསྐུར་ཡོད་རེད། ཨ་ནི་མོ་རང་དཀའ་ལས་རྒྱག་ཕ་ནི་ལས་སླ་བོ་ཡོད་མ་ར། མི་ལ་ཡ་འདི་ཨ་ཅག་མོ་རང་པའི་དཀའ་ལས་རྒྱག་དགོས་རེད། ཕ་ཁང་པ་གླ་ཆ་སྤྲད་དགོས་རེད། སོ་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 ནང་ད་ལྟ་ནང་རག་ཡོད་མ་རེད་ཡ། ཕྱི་ལོགས་ཁང་པ་གླ་དེ་རང་ཁང་པ་གླ་ཆ་ད་དེ་ཙམ་མི་མང་ཆེ་ཧ་གོ་གི། ཕྱི་ལོགས་འགྲོ་མཁན་ཅིག་དང་ལས་སླ་བོ་ཁྱེད་མ་རེད་བསམ་གྱི་འདུག་ཡ། ང་རང་བསམ་པ་ཡོད། མི་མང་ཆེ་ཧ་གོ་གི། ཕྱི་ལོགས་འགྲོ་ཕ་དེ་ཆུ་ཆུ་ཡོད་མ་ར། དྲང་པོ་ཞུ། དང་པོ་ནི་སོ་སོ་ཁང་པ་གླ་དགོས་རེད། ཁང་པ་རེན་པའི་ཧང་སང་ཆེན་པོ་རེད་འདུག་ར། ང་ཚོ་རྒྱ་གར་འགྲོ་རེད་མི་འདུག་ཕ་ཡིན་ན་ཧང་སང་ཆེན་པོ་རེད་ཤག་ཟླ་བ་ལ་ཡིན་ན་2000 2500 3000། ཁོ་རང་ཚོ་གླ་ཆ་བའི་འདི་གམ་ཞོ་མ་ར། 2000 2500 3000 མ་ཞོ་མ་ར། འདི་ན་ནི་སོ་སོ་ཟ་དགོས་རེད། བཏུང་དགོས་རེད། ཨ་ནི་སོ་སོ་ཉོ་ཆ་རྒྱག་དགོས་རེད། འདི་ཚང་མ་ལ་པེ་ཤ་མང་པོ་འགྲོ་དགོས་རེད། དྲང་པོ་ཞུས་ན་ར། ང་རང་ཚོ་འགྲོ་ཡིན་ན་ཕ་བརྙན་ཐུང་ན་ད་ལས་སླ་བོ་འགྲོ་མཐོང་གི་ད་དྲང་པོ་ཞུ་ར། ཡིན་ནའི་ད་འདི་འདྲ་བོ་ཁོ་རང་ཚོ་ཕ་མྱངས་བསྡད་ཡོད་ད་དྲང་པོ་ཞུ། དཀའ་ལས་ཨ་ནི་མང་པོ་རྒྱག་དགོས་རེད། ཉི་མ་གང་ལས་ཀ་བྱེད་དགོས་རེད། ཨ་ནི་ནང་ལ་སླེབས་ཡང་ཝིག་ཨེན་ཅིག་རག་དགོས་རེད། འདི་བས་ཁོ་རང་ཚོ་ཧ་ལམ་ཨོ་ཝར་ཊའིམ་ལབ་དགོས་རེད། ལས་ཀ་ཨ་འདི་བྱེད་དགོས་རེད། ད་སོ་སོ་ནང་མི་ཆེད་དུ་ར་མང་ཆེ་བ་དྲང་པོ་ཞུ་ར། ཨ་ནི་དཀའ་ལས་ཨ་འདི་མང་པོ་རྒྱག་དགོས་རེད། ང་རང་ཚོ་ལས་འགན་ག་རེ་ལབ་ན་འདི་ལ་དེ་སོ་སོ་ནང་འདི་ཚོ་པཱ་ལགས་ཨ་མ་ཡིན་ན་འདྲ་སུ་ཡིན་ན་འདྲ་ད་འདི་མེན་ལྟ་རྟོག་བྱས་ར། འོ་འདི་གལ་ཆེ་ཤོས་འགྲོ་འདི་བྱ་དགོས་ར། འདི་ཡག་པོ་བྱེད་ཐུབ་ན་ཁོ་རང་ཚོ་བའི་ཕ་ལས་ཀ་བྱེད་མཁན་དེ་ཚོ་བའི་སེམས་པ་སྐྱིད་པོ་བྱེད་ལྷོད་ལྷོད་ཆགས་ར། འདི་བྱས་ཙང་ང་རང་ཚོ་འདི་སོ་སོ་ནང་མི་ལ་གང་དྲག་དྲག་བྱས་ཏེ་སོ་སོ་ལས་འགན་འགྲོ་ཅིག་ཆགས་ཡི་འདུག་ར། ང་རང་འགྲོ་ཡིན་ན་བས་ད་ད་ལྟ་ང་རང་པཱ་ལགས་ནི་ཡོད་མ་རེད་ཡོད། པཱ་ལགས་ནི་གྲོངས་ཚར་རེད། ཨ་ནི་ད་ད་ལྟ་ཡོད་རྒྱུ་དེ་ང་རང་ང་ཅག་ཨ་མ་རེད། ཡོད་ན་མེད་ན་ཡོད། ཨ་མ་དང་སྤུན་ཀྱག་ཨ་ཅག་ཁོ་གཉིས་རེད་ར། ཨ་ཅག་ནི་ད་ལྟ་ཕྱི་ལོགས་དེ་ཕྱི་ལོགས་ཡོད་རེད། ཕྱི་རྒྱལ་ལུང་པ་ཡོད། མོ་རང་ཕར་ལས་ཀ་འགྲོ་བྱས་ནི་ང་དེ་ཨ་མ་མཉམ་བསྡད་བསྡད་ཡོད་རེད། ང་དང་ང་རང་ཨ་མ་ང་གཉིས་གཅིག་པོ་རེད། ད་ལྟ་ནང་ལ་ཡོད། ཨ་ནི་ད་ལྟ་འགྲོ་སོང་ལྟ་ཡིན་ན་ཚང་མ་ཨ་ཅག་མོ་རང་བཏང་དགོས་རེད། ང་རང་འགྲོ་ཆ་བཞག་ན་ད་ལྟ་སློབ་གྲྭ་འགྲོ་བསྡད་ཡོད་ར། དམིགས་བསལ་ལས་ཀ་འགྲོ་ཁེལ་ཡོད་མ་རེད། དེ་བྱས་ཙང་ནི་ཡོང་སྒོ་ནང་ན་པེ་ཤ་ཁེལ་ཡོད་མ་རེད། དམིགས་བསལ་ཨ་ཅག་མོ་རང་གིས་ནི་ཟླ་བ་ལ་པེ་ཤ་ཏིས་ཏིས་བཏང་དགོས་རེད། འདིའི་ནང་ལ་འགྲོ་སོང་ཉོ་ཆ་རྒྱག་ཡ་ག་རེ་ཡིན་ནའི་འདྲ་ཚང་མ་འོ་འདི་བྱེད་དགོས་ར། ཟླ་བ་ལ་པེ་ཤ་ཏིས་ཏིས་བསྐུར་དགོས་རེད། ནི་མཉམ་དུ་ང་རང་ད་ལྟ་ཡུ་ཊུབ་བཟོས། ད་ཡུ་ཊུབ་བཟོས་ཡ་དེ་གཙོ་བོ་ད་འདི་འགྲོ་རེད། ད་ཡུ་ཊུབ་ཞོར་ལ་འགྲོ་རེད། ད་ཧ་ལོ་དེ་པེ་ཤ་ཏིས་ར་ཡི་ད། དེ་པེ་ཤ་དེ་ང་རང་ཁ་ཤས་ཡོད་ན་ནམ་རྒྱུན་རོགས་པ་མཉམ་དུ་ཡར་མར་འགྲོ་དུས་ཙམ་པ་ཏིས་ཏིས་འཁྱམ་ག་འགྲོ་དུས་ཙམ་པ་འོ་འདི་འགྲོ་སོང་བཏང་ཡ། ད་མཉམ་དུ་སྦག་སྦག་ལ་སྐུ་ཊི་ལ་འོ་ར། སྐུ་ཊི་ལ་སྣུམ་བླུག་ཡ་ད་ནི་སྐུ་ཊི་ལ་ད་དེ་ཙང་ཡང་སྦག་སྦག་ལ་བི་ཡང་ཁ་ལོ་ལས་ཀ་མང་པོ་ར། ད་སྦག་སྦག་ལ་སྣུམ་བླུག་དགོས་རེད། ནི་དེ་ག་ནང་བཞིན་སར་བིས་བྱེད་དགོས་རེད། ནི་ཨིན་ཤུ་རེན་སི་བྱེད་དགོས་རེད། ཚང་མ་བྱེད་དགོས་རེད། ད་དེ་ཚོ་ལ་བི་ཡང་དེ་བསམ་བློ་བཏང་དགོས། ད་དེ་བྱས་ཙང་ནི་ང་རང་ཡུ་ཊུབ་དེ་དེ་སྔོན་དེ་ཡུ་ཊུབ་བཟོ་ཡ་འགོ་བཙུགས་ཡིན་པ། ད་ད་ལྟ་བར་དུ་བཟོ་ནས་ལོ་གཅིག་ལྷག་ཙམ་འགྲོ་ཚར་ཡོད། འདི་བྱས་ཙང་ད་ང་རང་ང་ཅི་དམིགས་ཡུལ་གཙོ་བོ་ད་ད་ག་རང་རེད། ཡུ་ཊུབ་བཟོས་ནི་སོ་སོ་པེ་ཤ་ཏིས་ཏིས་ཨིན་ཀམ་ལ་འོ་ལ་སའིཌ་ནི་ཏིས་ཏིས་ས་དེ་ང་རང་འགྲོ་སོང་བཏང་ཡ་བྱེད་ར། མཉམ་དུ་ཨ་ཅག་མོ་རང་གིས་ད་ལྟ་པེ་ཤ་ཞིག་བཏང་དགོས་ར། དེའི་ནང་ལ་ནང་ཁོ་རང་ཕྱུག་པོ་བྱེད་དུ་རེད། ད་ནང་ག་ལ་འོ་ད་ར་ཤན་ཉོ་ཡ་ལ་འོ་ར། འགྲོ་སོང་བཏང་ཡ་ད་ཨ་མ་ལ་སྨན་ཉོ་ཡ་ད་ཚང་མ་འདི་བརྒྱུད་ནས་བྱེད་དགོས་རེད་ར། ད་ཡ་ཡ་ད་སྐད་ཆ་མང་པོ་མང་པོ་བཤད་མ་དགོས་ཡ་ད་ནི་དེ་རིང་གི་བརྙན་ཐུང་འདི་གཙོ་བོ་ག་རེ་ཡིན་ན་ནི་ད་ཨན་བོག་སིང་འདི་ཆེད་དུ་བི་ཌིའོ་ཆུང་ཆུང་ཞིག་བཟོས་པ་ཡིན་པ། འདི་པབ་ལིག་ལ་ནི་བརྙན་ཐུང་འདི་ཡག་པོ་བྱས་ལ་རེ་བ་ཡོད། ལགས་སོ། སྐད་ཆ་མང་པོ་བཤད་མ་དགོས་ཡ་ད་ནི་ཚང་མ་ལ་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། ད་ལྟ་ནེག་སི་ཊི་ཝི་ལོག་ག་རེ་བཟོས་ཡོད་མེད་ད་ད་ལྟ་ང་བསམ་བློ་ཞིག་ནས་བཏང་རྒྱུ་ར། ཨ་ནི་འདི་ཡག་པོ་བྱས་ལ་རེ་བ་ཡོད། ད་ནེག་སི་ཊི་ཝི་ལོག་ཏུ་ཟིག་ཡ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན།